ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་28ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་ཏེ། ཏན་ཏན་དེ་རིང་ཏན་ཏན་ཚེས་28ཀྱི་ཉིན་ཚོ་ལ་ཏན་ཏན་ཨི་ཟི་རལ་དང་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཅིག་ཨ་ནི་བཏང་ཡ་འགོ་བཙུགས་ཚར་ཡོད། དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་རིང་ཏན་ཏན་གནས་ཚུལ་དེ་སྐོར་ལ་ཨ་ནི་མགོ་ནས་ག་ད་ཅིག་བརྙན་ཐུང་གཉིས་པ་དེ་ཅིག་གསན་ན། ད་འདི་ག་རེ་ན། ད་འདི་ད་ལྟ་ཚེ་ལ་ད་དེ་རིང་ཏན་ཏན་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཕར་ད་ཅིག་ཨི་རན་ལ་གང་ལྟར་གཏོར་སྐྱོན་ཅིག་བཏང་། ད་འདི་ཏན་ཏན་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ད་འདི་གནས་ཚུལ་གསལ་པོ་བཟོ་རེམ་འདི་གང་ལྟར་གནས་ཚུལ་དྲ་རྒྱ་འདྲ་བོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་གང་ལྟར་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་དེ་རིང་ཏན་ཏན་ཨི་ཟི་རལ་དང་ཨ་ནི་ཨ་རིའི་ངོས་ནས་ཕར་ད་ཅིག་ཨི་རན་ལ་གཏོར་སྐྱོན་གང་ལྟར་ཅིག་བཏང་རེད། ད་དེ་ཏན་ཏན་གཏོར་སྐྱོན་དེ་བཏང་ཡོད་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་ཕར་ད་ཅིག་ལྡིར་ས་འདྲ་བོ་ཅིག་གང་ལྟར་ཅིག་ཡོད་རེད། ད་དེ་ཏན་ཏན་ལྡིར་ས་འདྲ་བོ་དེ་ཕལ་ཆེར་བེམ་དང་མ་སོན་ན་ད་ཅིག་30ཙམ་ལ་ལྡིར་ཡོད། དེ་རེད། གང་ལྟར་བས། ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཏན་ཏན་བེམ་30ནང་ལ་ད་དཔེར་ན་ལྟེ་གནས་གལ་ཆེ་དེར་ད་ཅིག་ཨི་རན་གྱི་དམག་སྒར་གལ་ཆེ། ཨ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་མཚོན་ཆ་བཞག་ས། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་མེ་ཤུགས་འཕུར་མདའ་བཏང་ས་ཡི་དེ་འདྲའི་གང་ལྟར་ལྟེ་གནས་དེར་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཡིན། དེ་རེད། གང་ལྟར་རྡུལ་ཕྲན་གྱི་ལྟེ་གནས་གལ་ཆེ་རེད། ད་དེ་འདྲའི་གང་ལྟར་པའི་ལྟེ་གནས་མང་པོ་ཞེ་པོ་ཅིག་ལ་ད་དེ་རིང་ཏན་ཏན་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་དེར་ད་ཅིག་གཏོར་སྐྱོན་ཞིག་བཏང་། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་གི་ལྟེ་གནས་སུ་མ་ཡིན་པ་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་དཔེར་ན་ཨི་རན་གྱི་ཆེ་དཔོན་དེ་ད་ཨ་ཡེ་ཐོ་ལ་ཁ་མེ་ནི། ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་སྲིད་འཛིན། ཨ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་བསྡད་ས་ཡི་ཁ་ད་ཅིག་ད་ཁང་པ་སོགས་གང་ལྟར་ཅིག་དེ་ནི་ཨ་ནི་གཏོར་སྐྱོན་ཞིག་བཏང་། དེ་རེད། གང་ལྟར་བས། གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་གྱི་དེར་ད་ཅིག་བདེ་སྲུང་ལས་ཁུངས། ཨ་ནི་དེ་གི་མཉམ་དུ་ད་ཅིག་གསང་བའི་ལས་ཁུངས་དེ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་དེར་ད་ཅིག་གསར་ཁང་ཁ་ཤས་ལ་ད་བས་ད་ཅིག་ལྡིར་ནས་དེར་ད་ཅིག་གཏོར་སྐྱོན་དེ་བཏང་། དེ་རེད། གང་ལྟར་བས། གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་གི་མཉམ་དུ་ད་དུང་དེ་ད་གནས་ཚུལ་ཁ་ཤས་ལ་ག་རེ་ཐོན་འདུག་ལབ་ན། ད་དེ་རིང་དེ་ད་ཨི་ཟི་རལ་དང་ཨ་རི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་དམག་སྒར་ཁ་ཤས་ལ་ལྡིར་ནས་གཏོར་སྐྱོན་བཏང་འདུག་ཨ་ནི་དེ་གི་དམག་སྒར་དེ་ཚོ་ད་ཨི་རན་དེར་ད་ཅིག་གསར་བརྗེ་གི་དམག་མི་ཞིག་བ་ད་ཨི་ཇི་ག་ཤེས་ན་ཨི་རན་རི་ཝོ་ལུ་ཤ་ནར་གཱཌ་ལབ་ཉེ་བ། ད་དེ་གང་ལྟར་གསར་བརྗེ་གི་དམག་སྒར་སུ་ལྡིར་ནས་གཏོར་སྐྱོན་དང་། ཨ་ནི་དེ་གི་གཏོར་སྐྱོན་སུ་ནང་ལ་ད་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཨ་ནི་ཨི་རན་གསར་བརྗེ་གི་དམག་མི་1000ལ་བརྒལ་བ་བསད་ཚར་རེད་བ། ཨ་ནི་མང་པོ་ལ་གང་ལྟར་རྨས་སྐྱོན་ཞེ་པོ་དེ་བཏང་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན་དེ་གི་གནས་ཚུལ་ད་ལྟའི་ཆ་ལ་ག་ཚད་བདེན་པ་མིན་ད་ལྟ་གསལ་པོ་མི་འདུག་དེ་ཡིན་ན་དེ་འདྲའི་གནས་ཚུལ་ཐོན། དེ་འདྲའི་གནས་ཚུལ་ཐོན་ཙམ་མ་ཡིན་པ་དེ་གི་གནས་ཚུལ་དེ་ཚོ་ཨ་ནི་ཨི་རན་ཁོ་རང་ནང་ལ་ཧེ་རྒྱུ་གང་ལྟར་གསར་ཁང་ཁ་ཤས་ནས་ཐོན་གྱི་འདུག་ལ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་། དེ་རེད། གང་ལྟར་བས། ད་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་ད་སྤྱིར་བཏང་ཨི་ཟི་རལ་དང་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་ཆེ་དཔོན་ཨ་ཧེ་ཏོ་ལ་ཁ་མེ་ནི་ལ་ལྡིར་ནས་གཏོར་སྐྱོན་བཏང་འདུག་ད་ཡིན་ན་གནས་ཚུལ་ཁ་ཤས་ལྟ་སྐབས་སུ་ད་དེ་རིང་ད་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་ཆེ་དཔོན་ཨ་ཧེ་ཏོ་ལ་ཁ་མེ་ནི་དེ་ཨ་ནི་ཨི་རན་གྱི་རྒྱལ་ས་ཏེ་ཧྲན་ནང་ལ་ཡོད་མ་རེད་ལ། ད་དུང་ས་ནས་ཁོ་གང་ལྟར་ས་ཆ་གཞན་མ་ལ་ཡོད་ཡོད། དེ་འདྲ་གང་ལྟར་བས། གནས་ཚུལ་ཅིག་ཐོན། དེ་གི་མཉམ་དུ་ད་ལྟ་ཨི་རན་གྱི་དེར་ད་ཅིག་སྲིད་འཛིན་ལ་དེར་ད་ཡང་རྨས་སྐྱོན་དེར་གལ་ཅིག་ཕོག་སེམས། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་ཕྱི་སྲིད་བཀའ་བློན་ཚོ་ཞེ་པོ་ཅིག་ད་གང་ལྟར་ད་དཀའ་ངལ་དང་འཕྲད་ཡོད་པའི་གནས་ཚུལ་ཅིག་གལ་གོ་མ། དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཨི་ཟི་རལ་དང་ཨ་རི་གི་གཏོར་སྐྱོན་བཏང་ཡོད་སྐབས་སུ་ཁོ་ད་ཅིག་དམག་སྒར་དང་དེར་ལྟེ་གནས་གལ་ཆེ་ཙམ་མ་ཡིན་པ་མཐོ་རིམ་འགོ་ཁྲིད་དང་མཐོ་རིམ་མི་གལ་ཆེ་མང་པོ་ཞེ་པོ་ཅིག་ལ་ལྡིར་ནས་གང་ལྟར་བས་གཏོར་སྐྱོན་བཏང་འདུག་ད་ང་ཚོ་ཊར་གེ་ཊེཌ་ཨེ་སི་ནེ་ཤན་ལབ་དགོས་རེད་བ། གང་ལྟར་ད་ག་རང་ལྡིར་ནས་ལྐོག་གསོད་བཏང་ཐབས་ཤེས་བྱས་འདུག་ད་ཡིན་ན་འདི་ཐབས་ཤེས་བྱས་པ་ནང་ལྟར་གྱི་ད་མི་ག་ཚོད་ཅིག་བསད་ཡོད་མེད་ད་ལྟའི་ཆ་ལ་ད་ལྟ་གསལ་པོ་ཞིག་གང་ཡང་མི་འདུག་ད་མི་བསད་ལ་ཤུལ་ལ་ཡང་དེ་དམག་མི་ཙམ་ལབ་ཀྱི་མ་རེད། ད་མཐོ་རིམ་གྱི་མི་གལ་ཆེ་འགོ་ཁྲིད་གལ་ཆེ་རུ་ད་དེ་འདྲ་རིགས་ག་ཚོད་བསད་མེད་ད་ལྟའི་ཆ་ལ་ད་གསལ་པོ་ཞིག་གང་ཡང་མི་འདུག་དེ་ར་ཚོ་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨ་རི་དང་ཨི་ཟི་རལ་ང་ཚོ་ཨི་རན་གཏོར་སྐྱོན་བཏང་ཚར་རྗེས་ནི་ད་ཨི་རན་ངོས་ནས་ཕར་ཁས་ལེན་ཞིག་མ་ལོག་རང་ལོག་རུ་བ། ག་རེ་ཟེར་ད་ལྟ་བར་དུ་ཨི་རན་གྱི་འབོར་ཤོག་དང་རྫིག་པོ་ཞེ་པོ་བཤད་རོགས། ད་དཔེ་ཏག་ཏག་བཟོ་རོགས། ད་དེ་བཤད་པ་ནང་ལྟར་གྱི་ད་ཨི་ཟི་རལ་དང་ཨ་རི་གི་གཏོར་སྐྱོན་བཏང་ཚར་རྗེས་ནི་ཕལ་ཆེར་ཆུ་ཚོད་3-4རྗེས་ནི་ཨ་ནི་ཨི་རན་ངོས་ནས་ཨི་ཟི་རལ་ལ་ཕར་གཏོར་སྐྱོན་བཏང་འགོ་བཙུགས་ཚར་ཡིན་ལ། ད་ལྟ་ཨི་རན་གྱི་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཡིན་ནམ་གང་ལྟར་མི་མེད་གནམ་གྲུ་དེ་ལ་ཕར་ཨི་ཟི་རལ་ཕྱོགས་ལ་ཨ་ནི་བཏང་ཚར་ཡོད། དེ་རེད། གང་ལྟར་བས། གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་ད་ལྟ་བཏང་ཚར་རྗེས་ནི་ད་གང་ཡང་ཕ་གི་ནང་ལ་དཀའ་ངལ་དང་ཕ་གི་ནང་ལ་ད་ཅིག་གཏོར་སྐྱོན་ག་དེ་བཏང་དེ་དེ་ཅག་ལ་གསལ་པོ་ཞིག་གང་ཡང་མི་འདུག་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ཚར་རྗེས་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་མར་ད་ཅིག་ཕྱི་ལོགས་ལ་ཐོན་རྗེས་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལ། ད་དེ་དེ་རིང་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་དེ་འདྲ་གི་ད་དྲག་པོའི་ལས་འགུལ་ཅིག་འགོ་བཙུགས་ཚར་ས་ནི་དེ་འགོ་བཙུགས་དགོས་ཡ་དེ་ད་རྦད་དེ། ཨི་རན་འདྲ་བོ་ཆ་མཚོན་པ་ན་རྦད་དེ་ཨ་རི་དང་ཨི་ཟི་རལ་གྱི་དགྲ་དགྲ་ནག་རེད། ད་ཨི་རན་འདྲ་བོ་ལ་ཞིག་ལ་ད་དུང་གང་ལྟར་ཨི་རན་གྱི་ད་ཅིག་དབང་ཆ་ཟིན་ཐུབ་མཁན་གྱི་ད་ཆོས་ལུགས་ཀྱི་མི་དེ་ཚོ་ཡིན་ན་རེད། གང་ལྟར་གཞུང་གི་མི་དེ་ཚོ་རྦད་དེ་ ཧང་སང་ང་ཚོ་རྦད་དེ་ད་དགྲ་ཙམ་མ་ཡིན་པ་ཨི་ཟི་རལ་དང་ཨི་རན་ཨ་རི་ལ་དཔེ་ཞེ་པོ་ཉེན་ཁ་ཆེ་གི་རེད། ད་དེ་རྦད་དེ་ད་ལྟ་ཙམ་མ་ཡིན་པ་སྔོན་མ་ལོ་རྒྱུས་ལ་ལྟ་ཡིན་ན་གང་ལྟར་ཁོང་ཚོ་ངོས་ནས་ཨ་ནི་ཨ་རི་གི་དམག་མི་དང་རྦད་དེ་མི་མང་མང་པོ་ཅིག་ཁོང་ཚོ་བསད་རེད། ད་སྔོན་མ་ད་ལེ་བྷ་ནན་གྱི་རྒྱལ་ས་བེ་རུ་ཏུ་ནང་ལ་ཨ་ནི་ཨ་རིའི་ཨེམ་བྷེ་སི་ཌར་ཚོར་བམ་འཐོར་བྱས་མི་མང་པོ་བསད་རེད། འོ་ད་དེ་ཚོ་གང་ལྟར་ལོ་རྒྱུས་མང་པོ་བཤད་བྱས་ཨ་ནི་གང་ལྟར་ད་དེ་རིང་གི་དེར་ད་ཅིག་དྲག་པོའི་ལས་འགུལ་དེ་འགོ་བཙུགས་ཡ། དྲག་པོའི་ལས་འགུལ་འགོ་བཙུགས་ཡ་ཙམ་མ་ཡིན་པ་ད་རྦད་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་བྱས་ཡིན། དེ་རིང་གང་ལྟར་དཔེ་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་དེ་གི་མཉམ་དུ་ད་དེ་རིང་འདི་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་གཏོར་སྐྱོན་ཞིག་བཏང་འགོ་བཙུགས་རོ། ད་དེ་གི་གཏོར་སྐྱོན་བཏང་དེ་རྦད་དེ་ཟླ་བ་མང་པོ་ངོས་ནས་ད་གྲ་སྒྲིག་བྱས་ཡིན་ལབ་རེད། ད་ཟླ་བ་གཉིས་གསུམ་ངོས་ནས་གྲ་སྒྲིག་བྱས། ད་ཡིན་ན་འདི་གི་ད་ཅིག་གྲ་སྒྲིག་བྱས་ཙམ་མ་ཡིན་པ་དེ་ཁོ་ད་ལྟའི་ཚེས་གྲངས་ཏག་ཏག་བཟོ་རོ། ད་ལྟའི་ཚེས་གྲངས་ཟླ་བ་འདིའི་ཚེས་འདི་ལ་གཏོར་སྐྱོན་ལབ་མཁན་བཟོ། ད་འདི་གི་ཚེས་དེ་ཐག་བཅད་དེ་བདུན་ཕྲག་གཅིག་དེ་གཉིས་ནས་སྔོན་ནས་བྱས་ཡོད། དེ་འདྲ་གང་ལྟར་ཕན་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་གང་ལྟར་དེ་རིང་དུ་ཁོ་གནས་ཚུལ་ཛ་དྲག་པོ་ཡོད་སོང་ཙང་ཨ་ནི་ཨི་རག་ཡང་དེ་རེད། ད་ཅིག་བར་སྣང་ཚང་མ་སྒོ་བརྒྱབ་ཚར་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། ཨ་ནི་དེ་གི་མཉམ་དུ་ད་ལྟ་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ད་དེང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨ་རི་གི་དེ་རེད། ད་ཅིག་ད་ལྟ་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ཞེད་སྣང་ཚ་བོ་ད་དེ་ཚོ་ནས་གང་ལྟར་ད་ཅིག་གཏོར་སྐྱོན་བཏང་འགོ་བཙུགས་ཡོད། ཨ་ནི་དེ་གི་གཏོར་སྐྱོན་དང་ད་དེ་ཨི་རན་གྱི་དེ་རེད། ད་ང་ཚོ་ས་ཁུལ་ད་ལྟ་ཨི་ས་ཧྥ་ཧན་ལབ་མཁན་བཏང་འདུག་ཨི་ས་ཧྥ་ཧན་ལབ་མཁན་དེ་ག་རེ་ཟེར་ན་ཡང་རྡུལ་ཕྲན་མཚོན་ཆ་གི་ལྟེ་གནས་གལ་ཆེ་ཤོས་ཆགས་ཡོད། དེ་འདྲ་སོང་ཙང་ཨ་ནི་དེ་ཚོ་ནང་ལ་རྡུལ་ཕྲན་གྱི་བཟོ་གྲྭའི་ལྟེ་གནས་གལ་ཆེ་ཤོས་དེ་ཚོ་ནང་ཡང་གཏོར་སྐྱོན་དེ་འདྲ་བཏང་ཡོད་གནས་ཚུལ་ཅིག་ཐོན་ཏེ། ད་ཏིག་སི་ཁོ་ཡང་ང་ཚོ་ད་འདི་ལ་ད་ཏིག་སི་ལྟ་བ་ཡང་དེ་མ་ད་ཁོ་ཆུ་ཚོད་ག་ལ་སྐར་མ་སྐར་མ་ལ་གནས་ཚུལ་དེར་ཐོན་གྱི་འདུག་ད་ཡང་ཏིག་ད་ཅིག་ཡིན་མིན་ལྟ་བྱ་རུ། ད་གང་ལྟར་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ད་ས་ཆ་མང་པོ་དམིགས་སུ་བཀར་བྱས་ན་ཨི་རན་གྱི་རྒྱལ་ས་ཏེ་རན་ནང་ལ་ཡོད་རྒྱུ་གི་དེར་ད་ཅིག་ས་ཆ་དང་དེ་འདྲའི་ང་ཚོ་ཁ་ལོ་ད་ཅིག་གང་ལྟར་ད་ང་ཚོ་ཁ་ལོ་ད་ཁྲོམ་འདྲ་བོ་དེར་མང་པོ་ནང་གང་ལྟར་གཏོར་སྐྱོན་དེ་འདྲ་དང་དེ་འདྲའི་བམ་འབར་གས་བྱུང་དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། ད་དེ་ཨི་རན་ངོས་ནས་ཚུར་ཨི་ཟི་རལ་གཏོར་སྐྱོན་བཏང་སྟེ་འགོ་བཙུགས། ད་དེ་འགོ་བཙུགས་པ་ནང་ལྟར་གྱི་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་བྱང་ཕྱོགས་སུ་ལ་ཡང་བས་ད་ཅིག་ཁ་ལོ་ད་ཅིག་ཨེགས་པི་ལོ་ཤན་ལབ་ར་ད་ཅིག་བམ་སོར་འབར་གས་བྱུང་། ད་དུང་གང་ལྟར་ཨི་རན་གྱི་གཏོར་སྐྱོན་དེ་གང་ལྟར་བས་ཡང་དཀའ་ངལ་དེར་བཟོས་ཡོད་པའི་དེར་གནས་ཚུལ་ཅིག་ཐོན་གྱི། ཨ་ནི་དེ་ད་ཨི་ཟི་རལ་གྱི་དམག་མི་ལབ་ཡ་བྱས་ན་ད་དེ་རིང་དུ་གང་ལྟར་ཁོ་ཚོ་ངོས་ནས་ད་མཚོན་ཆ་བཀག་ཉར་མ་ལག་ཚང་མ་བེད་སྤྱོད་བྱས་ནས་ཞེ་པོ་ཞིག་བཀག་ཡ་ཐབས་ཤེས་ཅིག་བྱས། དེ་ནས་བཀག་ཡ་ཐབས་ཤེས་བྱས་ན་གང་ལྟར་བས་ཅིག་གང་ལྟར་ཁ་ཤས་བཀག་ཐུབ་ཀྱི་མེད་དེ་རིང་གནས་སྟངས་ཅིག་རེད། ཨ་ནི་དེ་ད་ཁ་ཟེར་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ག་ལབ་འདུག་ལ། ད་དེ་དེ་རིང་ད་ཨ་རི་དང་ཨི་ཟི་རལ་ངོས་ནས་མཉམ་རུབ་སྒོ་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་གི་དེ་ད་དེ་ཨི་རན་ལབ་མཁན་དེ་ཨི་ཟི་རལ་དང་ཨ་རི་ལ་ཞེ་པོ་ཉེན་ཁ་ཆེ་ཡོད་བཟོ། དེ་དེའི་ཉེན་ཁ་དེ་མེད་པ་བཟོ། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་གྱི་མི་མང་ཆེད་དུ་ད་དེ་རིང་གི་དྲག་པོའི་ལས་འགུལ་དེ་འགོ་བརྩམས་སོང་། ཐོག་ཆ་ན་ད་དེའི་གང་ལྟར་དྲག་པོའི་ལས་འགུལ་བརྩམས་བྱས་ནི་ཨི་རན་གྱི་དེ་རིང་མཐོ་རིམ་འགོ་ཁྲིད་དང་གང་ལྟར་ད་ཅིག་ཆོས་ལུགས་མི་དེ་རྩ་མེད་བཟོ་ཚར་རྗེས་ནི་ཨ་ནི་ཨི་རན་གཞུང་དེ་ག་འདྲ་བསྐྱངས་འདུག་ཨ་ནི་ཨི་རན་ནང་ལ་ད་གང་ལྟར་གཞུང་ག་རེ་ཡོང་མ་དེ་ཨི་རན་མི་མང་ལག་པ་ལ་ཡ་ཚོ་དེར་སོང་ཙང་དེའི་གོ་སྐབས་དེ་ཟིན་ཐུབ་པའི་ཆེད་དེ་རིང་གི་གཏོར་སྐྱོན་དེ་བཏང་ཡོང་དེ་འདྲ་ཡང་ཕའི་གསལ་བསྒྲགས་ཅིག་བྱས། དེའི་ཆུ་ཚོད་2་ཀྱི་སྔོན་ལ་འདུག་ད་ངས་ད་དེ་སྐར་མ་8་ཀྱི་སྔོན་ལ་ཞིག་འདུག་ལེ། འོ་ལགས། ད་སྐབས་གཅིག་རིང་ཕལ་ཆེར་དེ་འདྲ་འགྲོ་ཡིན་ས། ད་དེ་མཚམས་བཞག་ནི་དེ་གི་རྗེས་ནི་ད་དུང་དེ་ད་གནས་ཚུལ་གལ་ཆེ་ག་རེ་ཡོང་མིན་ལ་གཞིགས་བྱས་ངས་བརྙན་ཐུང་བཟོས་ཟིན། ཚང་མས་ཅིག་སྐོར་བྱེད་ལ། འོ། དེ་ཕྱི་ད་དེ་མཉམ་དུ་ད་ངས་བརྙན་ཐུང་ཟེར་མཁན་ཙམ་མ་ཡིན་པ་ནི་ཕར་ཚུར་གང་མང་མང་བརྒྱུད་སྐུར་ཅིག་བྱེད་ཐུབ་ན་ཡག་པོ་འདུག་ག་རེ་ཟེར་ན་ད་དེ་ངས་ཡང་ཁོ་སྐར་མ་སྐར་མ་ལ་དང་ཆུ་ཚོད་ཆུ་ཚོད་བརྙན་ཐུང་བཟོ་ཡི་སྐབས་སུ་དེ་ཞུ་ལྟ་ཉན་མ་རག་ན་ནི་དེ་ཆོས་སུ་གལ་མི་འདུག་དེ་འདྲ་སོང་ཙང་ནི་ཚང་མ་གིས་ཁོ་ལྟ་ཡ་ཙམ་མ་ཡིན་པ་ཅིག་བརྒྱུད་སྐུར་དེ་བྱེད་ཐུབ་ན་ང་ལ་100%ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ད་ངས་འདི་ར་མཚམས་བཞག་ནི་ཡང་ང་ཚོ་ད་རྗེས་ལ།